ཡ་ད་ང་ཚང་མ་ལོ་ལ་ཡ་སྔ་དྲོ་བདེ་ལེགས། ད་ངས་ཁྱེད་རང་ཚོ་ལ་ཞུ་དགོས་དེ་ནམ་རྒྱུན་ནས་བཤད་བསྡད་ཡ་དེ་ནང་བཞིན་རེད། ཨ་ནི་ཁྱེད་རང་ཚོ་ད་ངས་ཞུ་ཡ་དེ་ག་ལབ་ན་ད་ད་ལྟ་སྦྱང་དུས་ནས་ག་ལབ་རེད། རྒྱལ་རབས་ལོ་རྒྱུས་ཡིན་ན་ཅང་འདྲ་ད་ནང་ཆོས་འགོ་བཙུགས་དུས་ནས་ད་བོད་ཡིག་ད་ཨ་ཅང་ཅང་དེ་ཨ་ནི་ཁྱེད་རང་ཚོ་ཨིན་ཇི་དང་རྒྱ་ཡིག་སྒང་ལ་སོ་སོ་ག་རེ་ཤེས་པ་དེ་མར་འགྲེལ་བཤད་རྒྱག་ཤེས་མར་བྲིས་ཡང་ཤེས་ལྟ་དགོས་ཡ་དེ་གལ་ཆེན་པོ་རེད། འདི་ཤེས་བྱས་པ་ཡིན་ན་རྗེས་མ་སློབ་གྲྭ་ཐོན་དུས་བོད་ཡིག་ཙམ་མ་ཡིན་པ་སྐད་ཡིག་གཞན་དག་སྒང་ལ་འགྲེལ་བཤད་བརྒྱབ་ན་བརྒྱབ་ཐུབ་ཡས་ཀྱི་ནུས་པ་དེ་སླེབས་ཀྱི་ད། སྤོབས་པ་དེ་སླེབས་ཀྱི་རེད། གདེང་ཚོད་སླེབས་ཀྱི་རེད། འདི་སླེབས་སོང་ན་མ་འོངས་པ་ལ་ནི་ཅིག་ག་བ་ལ་སྐད་བཏང་ན་ཡང་བཤད་དུས་ཙམ་པ་ལ་ཐོགས་པ་མེད་པ་བཤད་ཐུབ་ཡ། སྐད་ལ་དཀའ་ངལ་འཕྲད་མེད་པ་དེ་འདྲ་ཆགས་ཀྱི་རེད་ད། བྱས་ཙང་ང་རང་ཚོ་འཛིན་གྲྭ་12་ཐོན་པ་ཡིན་ཟེར་གྱི་ཡོད་རེད་དེ། ཡི་གེ་སྡིངས་ཆ་སྒང་ལ་ལངས་ནས་ཨ་ནི་ཅིག་སྐད་ཆ་འདྲ་བཤད་དགོས་དུས་ཙམ་པ་ལ་ཨ་ནི་འདར་བསྡད་ནས་ཨ་ནི་ཁ་ཤས་ཁ་ཤས་དོན་རོགས་བྱེད་མི་དང་ནམ་རྒྱུན་ཨིན་ཇི་མགོ་ཚོས་ཀྱི་ཡོད་ན་ཡི་གེ་སྒང་སླེབས་དུས་ཨ་ནི་སོ་སོའི་ཚིག་དེ་དྲན་རོགས་མ་བྱེད་པ་བྱས། ཨ་ནི་སྐད་བཤད་མ་ཐུབ་པ་བྱས། མ་གི་བ་ལ་གཞས་བཏང་དུས་འདི་ཨིན་ཇི་ཞེ་པོ་རྒྱབ་མ་ཡོང་བསམ་བསམ་འདྲ་བོ་ནི་ཧིབ་ཧོབ་ཀྱི་གཞས་དེ་འདྲ་བཏང་བྱས། རེབ་མིའུ་ཟིག་དེ་འདྲ་བཏང་ད་པ་དེ་ཨིན་ཇི་ཞེ་པོ་ཅིག་སྒྲ་དག་ཏོ་ཧོ་འདྲ་ཞེ་པོ་གཞས་བཏང་ནས་ད་འདི་ད་ཞེ་པོ་ཅིག་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཡི་གེ་སྡིངས་ཆ་སྒང་སླེབས་དུས་ཙམ་པ་ལ་ཨ་ནི་ཕུ་སྡོད་བྱས་གང་ག་ལོ་ཞབས་འདྲེན་ཞུ་བསྡད་མཁན་དེ་འདྲ་མང་པོ་འདུག་དེ་ང་རང་དངོས་སུ་ད་མང་པོ་མཐོང་ཡོད་ད། བྱས་ཙང་ད་འདི་ག་རེ་བྱས་སོང་རེད་ལབ་དུས་ཙམ་པ་ལ་ང་ཚོ་སློབ་སྦྱོང་དེ་ག་རེ་སྦྱོང་བརྡར་དེ་ཡོད་མ་རེད་ད། སྦྱོང་བརྡར་འདི་ཨ་ནི་ག་འདྲ་འདྲ་བོ་རེད་ལབ་ན་ང་ཚོ་ད་སྦྱོང་བརྡར་ཟེར་ན་ཡིན་གཅིག་མིན་གཅིག་སྐད་རྒྱག་དགོས་རེད་ལབ་ཀྱི་འདུག་མི་ཚོ་དེ་འདྲ་མ་རེད་ད། ང་འདྲ་བོ་ཆ་བཞག་ན་ང་དེ་མཐོ་སློབ་ན་བསྡད་ཀྱི་ཡོད་རེད། དུས་རྒྱུན་དུ་མཐོ་སློབ་བསྡད་བསྡད་པ་རེད། བོད་སྐད་རྐྱང་རྐྱང་རྒྱབ་བསྡད་ཀྱི་ཡོད་རེད། ཨིན་ཇི་བེད་སྤྱོད་ཡོད་མ་རེད་ད། ཡིན་ན་ཚོགས་འདུ་དེ་འདྲ་སྒང་ལ་ངས་བཤད་ཀྱི་ཡོད་རེད། བྱས་ཙང་ངས་ག་རེ་རྒྱུན་དུ་ནས་ངས་དེབ་ཀློག་ཡག་ཨ་ནི་བྲིས་ཡག་དེ་གལ་ཆེན་པོ་ཞིག་བྱས་ནས་ཉི་མ་རེ་རེ་ལ་ང་རང་ག་རེ་ཤེས་པ་དེ། དེབ་གསར་བ་ཅིག་ནང་ཆོས་ཀྱི་ཐོག་ལ་ག་རེ་ཀློག་པ་དེ་ལ་འདི་ལམ་སང་ནང་ཆོས་ནང་ཀློག་རྒྱུ་དེ་བསམ་བཏང་བསམ་བཏང་བསམ་བཏང་ཨ་ནི་འདི་རྗེས་ལ་འདི་ཨིན་ཇི་ནང་ལ་འགྲེལ་བཤད་རྒྱག་ན་ག་འདྲ་རྒྱག་དགོས་འདུག་ཡང་འདི་མ་ཚིག་ག་རེ་བེད་སྤྱོད་བཏང་ན་ཡག་གི་འདུག་དེ་བསམ་བཏང་གི་ཡོད། ཨ་ནི་འདི་ཁོ་བསམ་བཏང་མར་བྲིས་བྱེད་དུས་ཙམ་པ་ལ་ཨ་ནི་ཁོ་ཚིག་འདི་ག་དུས་ཡིན་ན་ཡང་བེད་སྤྱོད་ཡོད་པ་རེད། ང་ཚོ་ནམ་རྒྱུན་སློབ་གྲྭ་ཚོ་ལ་གྷི་ར་མར་ལབ་ཀྱི་རེད། སུམ་རྟགས་དེ་ནས་ལབ་དུས་ཨ་ནི་བ་དེ་ལ་ཨེག་སར་སའིཛ་ལ་སླེབས་དང་སྦྱོང་བརྡར་བྱེད་བཅུག་ཡས་སྤྲད་ཀྱི་འདུག་བྱས་ཙང་འདི་མ་བརྗེད་ཆེད་དུ་ཡིན་རྒྱུ། བྱས་ང་རང་ཚོ་ནམ་རྒྱུན་ནས་སྦྱང་དུས་ནས་འདུག་སེ་སྦྱང་གི་ཡིན་ན། གོམས་གཤིས་འདུག་སེ་བསྟེན་གྱི་ཡིན་ན། རེད་བ། ད་ཨིན་ཇི་སྐད་ཞུ་བ་ཡིན་ན་པྲེག་ཊིས་རག་འགྲོ་གི་རེད་ད། མཁྱེན་སོང་། པྲེག་ཊིས་ཡོད་ན་ཨ་ནི་ཨིན་ཇིའི་ཚིག་ཐ་སྙད་བེད་སྤྱོད་བྱེད་པ་ན་ཀོན་ཕི་ཌེན་སི་སླེབས་ཀྱི་རེད་ད། ཀོན་ཕི་ཌེན་སི་སླེབས་ཀྱི་རེད། ཨ་ནི་རྗེས་མ་མིའི་དཀྱིལ་ལ་བཤད་དུས་ཙམ་པ་ལ་འདར་གི་མ་རེད་ད། ག་ལ་སོ་སོ་ལ་གདེང་ཚོད་ཡོད་ན་འདར་དགོས་ཡ་གི་དེ་ཞིག་སླེབས་ཀྱི་མ་རེད་བ། ཨ་ནི་ཁོ་བཤད་ཐུབ་ཡ་ཆགས་རེད། བྱས་ཙང་ད་ལྟ་ནི་ཁོ་རང་ག་ལེ་ག་ལེ་བྱས་ནས་ང་ཚོ་དེ་འདྲ་རེད་ད། ང་ཚོའི་སློབ་གྲྭ་སྤུ་གུ་ཚོ་སློབ་སྦྱོང་བྱེད་སྟངས་དེ་དུས་རྒྱུན་དུ་ནས་ཞེ་དྲག་མེད་པ་བྱས། ད་ཡིག་ཚད་སླེབས་འགྲོ་བྱེད་དུས་སྐབས་མཚམས་དེ་ལ་ནང་ལས་སྤྲད་དགོས་ཡ་གི་དུས་ཚོད་སླེབས་དུས་ཨ་ནི་ཟིང་བརྒྱབ་ནས། ཨ་ནི་འཚང་ཁ་བརྒྱབ་ནས་ཨ་ནི་བྱེད་ཀྱི་འདུག་ཨ་ནི་བྱེད་ཐུབ་ཀྱི་མ་རེད། ད་ཨབ་སུ་སྡུག་གི་མ་རེད། མང་པོ་ཅིག་མཉམ་དུ་བྱེད་དགོས་ཀྱི་རེད། དུས་ཚོད་ཐུང་ཐུང་ཅིག་ནང་ལ་བྱེད་དགོས་ཀྱི་རེད། ཨ་ནི་ཨབ་སུ་སྡུག་གི་མ་རེད་ད། ཨ་ནི་ཡག་པོ་ཤེས་ཀྱི་མ་རེད། ཨ་ནི་དགའ་རོགས་ཚོ་ནི་ཡིག་ཚད་དེ་ཚར་བ་ད་ཐང་ཆད་ས་རེད། ཨ་ནི་ཡང་སློབ་སྦྱོང་བྱས་ཏེ་གཡུག་བཞག་ཐང་ཆད་པའི་དབང་། ཨ་འདུག་འདུག་ཕྱིན་ལེ་ལོ་ལས་ཁྱི་ལ་ཉན་པ་བྱེད། འོ་འདུག་ཕྱིན་ནས་འགྲོ་བར་ངས་སློབ་སྦྱོང་བྱེད་ཟེར་དེ་ག་རེ། ཉུང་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 ཉི་མ་ཉི་མ་ལ་སྤུས་དག་པོ་བྱས་ནས་འགྲོ་ན་བརྩོན་པ་ཆུ་བོའི་རྒྱུན་བཞིན་ལ་བརྩོན་འགྲུས་ཟེར་དེ་ག་དུས་ཡིན་ན་བསྟེན་ནས་འདུག་ཕྱིན་ནས་འགྲོ་གི་ཡིན་ན། ཨ་ནི་དགའ་རོགས་དགའ་རོགས་ཟེར་ནས་ཐིགས་པ་བསགས་པའི་རྒྱ་མཚོ་ཟེར་ཆགས་བྱས། ཨ་ནི་ཡག་པོ་བྱས་ནས་མཁས་པ་ཆེན་པོ་ཆགས། ཉི་མ་ཉི་མ་སློབ་སྦྱོང་གོ་ཁྱེད་རང་ཚོ་སློབ་གྲྭ་སྤུ་གུ་རེད། ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་ཡས་ཀྱི་རེའུ་མིག་ཅིག་བཟོས་བྱས། དུས་ཚོད་བཟོས་ནས། ཨིན་ཇིའི་ཚིག་ལ་ཞུས་ན་ཊའིམ་ཊེ་བལ་ལབ་ད། ཉི་མ་ཉིན་གང་སློབ་སྦྱོང་མ་བྱས་ན་ཡང་ཁོ་ཉི་མ་གཅིག་ངེས་པར་དུ་ད་དེ་རིང་ཆུ་ཚོད་གཅིག་གཉིས་ཅིག་ཁོ་དེ་རིང་ད་ཅིག་རྒྱལ་རབས་ལོ་རྒྱུས་ནང་ཆོས་ག་རེ་སློབ་སྦྱོང་བྱས་ན་ཚན་རིག་ཨང་རྩིས་ག་རེ་སློབ་སྦྱོང་དགེ་རྒན་མར་བསླབ་རྒྱུ་འདི་སློབ་སྦྱོང་བྱས་དེབ། དེ་ང་ཚོ་རྒྱུགས་སྤྲོད་དང་འབྲེལ་བ་ཡོད་རེད་ལ་དེ་བྱེད་དགོས་ཀྱི་ཡོད་རེད། དེ་བྱས་བྱས། ད་དེའི་སྒང་ལ་ད་དུང་ཐོས་པ་ཨ་ནི་གལ་ཆེན་པོ་ཅིག་ག་ལ་སློབ་སྦྱོང་འདི་དང་ནམ་རྒྱུན་སོ་སོས་བྱས་པའི་སློབ་སྦྱོང་འདི་དང་འབྲེལ་བ་ཅང་མེད་བསྡད་པ་ཅིག་དེབ་དེ་འདྲས་ཡང་ཅིག་དཔེར་ན་གྷན་དྷི། བདག་ཉིད་ཆེན་པོ་གྷན་དྷི་གི་དེབ་འདྲ་བོ་དེ་འདྲས་དང་། རྒྱལ་བ་རིན་པོ་ཆེ་གི་སྐུ་མདུན་གྱི་ཕྱག་དེབ་འདྲ་བོ་དེ་འདྲ་ད། འོ་ད་དེ་འདྲའི་ཀློག་ཐུབ་པ་ཡིན་ན་ནི་ཡག་པོ་ཡོད་རེད། ད་འདི་ངེས་པར་དུ་ཆུ་ཚོད་1་ཡང་ན་ཆུ་ཚོད་ཕྱེད་ཀ་ཅིག་བཞག་དགོས། ད་མང་པོ་ཀློག་མ་ཐུབ་ན་ཉི་མ་རེ་ལ་ཤོག་གུ་གཅིག་གཉིས་ཀློག་དེའི་ནང་ནང་དོན་ག་རེ་ལབ་ཀྱི་འདུག་དེའི་ནང་ལོགས་ལ་ཡི་གེ་བྲིས་ཆ་བརྗོད་བྱ་ག་འདྲས་བཀོད་འདུག་དེ་ཚོ་ཡག་པོ་བལྟ་དགོས་དེ་གནད་འགག་ཚ་པོ་ཞེ་པོ་ཅིག་རེད། འོ་འདི་གཅིག་རེད། ཨ་ནི་གལ་ཆེ་ཤོས་འདི་ད་ཁྱེད་རང་ཚོ་སྐད་ཡིག་རེད། སྐད་ཡིག་འདི་དཔེ་གལ་ཆེན་པོ་རེད་ད། སྐད་ཡིག་ཟེར་དེ་ལ་སྣང་ཆུང་རྩ་བ་ཉིད་ནས་བྱེད་རྒྱུ་མ་རེད། སོ་སོའི་བོད་སྐད་ཙམ་མ་ཡིན་པར་སྐད་ཡིག་ག་རེ་ཡིན་ན་ཡང་རང་རྐྱ་འཕེར་བ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ད། སྐད་ཡིག་དེ། ཧིན་དི་ཡིན་ན་འདྲ་འདུག་ཀ་ན་ཌ་ཡིན་ན་འདྲ་འདུག་ཨ་ནི་ཨིན་ཇི་ཡིན་ན་འདྲ་འདུག་ག་རེ་ཡིན་ན་རང་རྐྱ་འཕེར་བ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་སྐད་ཡིག་དེ་ཨ་ནི་སོ་སོ་སྐད་ཡིག་ག་རེ་སྒང་ལ་ཨ་ནི་འདོད་པ་ཡོད། སྐད་ཡིག་ག་རེ་དེ་འདོད་པ་ཡོད་པའི་སྐད་ཡིག་དེ་ལ་ཡ་ཨ་ནི་མ་ཚང་བ་ཟེར་བ་རེད། འདིའི་སྒང་ལ་ག་ལ་བར་དང་ཉམས་ཆག་འདྲ་བོ། ཡང་མིན་ན་འདིའི་སྒང་ལ་ཞན་ཆ་འདྲ་བོ་ག་རེ་འདུག་འདི་ཡ་ག་རེ་ཞན་ཆ་འདི་ཡ་ག་འདྲ་བླང་དགོས་འདུག་འོ་འདི་དོ་སྣང་བྱེད་བྱེད། མི་ག་དུས་ཡིན་ན་སོ་སོ་ཤེས་རྒྱུ་དེ་སློབ་སྦྱོང་བྱེད་དེ་ན་དགའ་བྱེད། ཤེས་རྒྱུ་དེ་སློབ་སྦྱོང་བྱེད་འོ་མ་ཤེས་ཚར་བ་ག་རེ་སློབ་སྦྱོང་བྱེད་འོ་བཞག་ཞོག་མ་ཤེས་རྒྱུ་དེ་ཤེས་པར་བྱོས་བཟོ་དགོས་བ་རེད་ད། ཞན་ཆ་དེ་ག་བ་འདུག་འདི་ནས་ཡར་བླང་དགོས་བ་རེད་ད། མིའི་རི་ས་ནས་ཡར་ལངས་ཟེར་བླང་དགོས་ར། ཡ་རི་ས་ནས་ཡར་མི་འགྱེལ་ས་ནས་ཡར་བླང་དགོས་བ་ར། དེ་ནང་བཞིན་བྱས། ཨ་ནི་ཁོ་འདིའི་སྒང་ལ་ཤུགས་རྒྱབ་བྱས། ཨ་ནི་ཡར་བླངས། ད་བྱས་ཙང་ཁྱེད་རང་ཚོ་སློབ་གྲྭ་སྤུ་གུ་རེད། དེབ་དང་སྨྱུ་གུ་ཁ་བྲལ་རྒྱུ་མ་རེད། ག་བ་བརྟག་དཔྱད་བྱས། ག་དུས་ཡིན་ན་ཕྱི་ལོགས་མི་ལ་སྐྱོན་བཙུགས་བྱས་མ་བསྡད་པ་བྱས། སོ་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 ལ་ཞན་ཆ་ག་རེ་འདུག་སོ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 ་ལ་སྐྱོན་ག་རེ་འདུག་འདི་ལྟ། འདི་ག་རེ་ཡི་གེ་བྲིས་ནས། ང་འདི་ཡར་རྒྱས་བཏང་འདུག་འདི་ཡར་རྒྱས་བཏང་འདི་ཡར་རྒྱས་བཏང་འདུག་ཟེར་ནས་ཅིག་ལིསི་ཅིག་བཟོས་བཞག་གི་ཡིན་ན། ཐོ་འདྲ་བོ་ཅིག་བཟོས་བཞག་གི་ཡིན་ན། ཨ་ནི་ཐོ་དེ་གཞི་བཟུང་དེད་ཤ་བཏང་ཡོད། ཨ་ནི་སོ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 ་ག་རེ་ཡི་ཞན་ཆ་ཡོད་པ་དེ་ཕ་གིའི་ཡིག་ཐོག་ལ་བཀོད་བཞག་ཡོད་ཙང་ཧ་གོ་རེད། ཅེས་ང་རང་ཚོ་ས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 ོ་ལ་བརྟག་དཔྱད་ཅིག་མི་བྱེད་དུས་ང་ལ་སྐྱོན་ཅིག་མེད་པ་འདྲ་མཐོང་གི་རེད་ད་ནམ་རྒྱུན། ཁྱེད་ཚོ་ཨ་ནི་དགའ་རོགས་དགའ་རོགས་ཟེར་ནས་སོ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 ་མཁས་པ་འདྲ་མཐོང་དུས་སོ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 ་སྣང་བ་དག་བྱས། ཨ་ནི་ཡར་རྒྱས་གཏང་དགོས་རྒྱུ་མཐོང་མ། ང་ད་རྦད་དེ་ཨིན་ཇི་གི་ཚིག་མ་སོང་ནས། Mister Perfect འདྲ་བོ་ཡང་ན་Miss Perfect འདྲ་བོ་མཐོང་བྱས། ཨ་ནི་འདུག་སེ་བྱས་ནས་ལྷག་འགྲོ་ཡའི་ཉེན་ཁ་ཚ་བོ། སོ་སོ་སོ་སྣང་བ་དག་ཨ་ནི་རྗེས་མ་ཅིག་འདི་བ་མཐོ་སློབ་གཞན་དག་གི་སློབ་ཕྲུག་ཞིག་མཉམ་དུ་འགྲོ་དགོས་ཡ་དང་འདི་བ་ལ་ཌི་བེཊ་འདྲ་བོ་དེ་འགྲོ་དགོས་དུས་ཨ་ནི་གཞི་ནས་སོ་སོ་རྗེས་ལུས་ཐེབས་པ་དེ་ཧ་གོ་དུས་ཨ་ནི་ཕྱི་དྲགས་སོང་། མཁྱེན་སོང་། བྱས་ཙང་། སོ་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 སློབ་གྲྭ་གཅིག་པ་དང་འཛིན་གྲྭ་གཅིག་པ་མཉམ་དུ་བསྡད་དུས་སོ་སོ་ཡག་པོ་ཡིན་བསམ་བསམ་འདྲ་བོ་དྲན་བསྡད་ཀྱི་རེད་ད། ཡིན་ནའི་འདི་ག་དུས་ཧ་གོ་གི་རེད་ལབ་ན་མཐོ་སློབ་གཞན་དག་གི་སྤུ་གུ་ཞིག་མཉམ་དུ་འགྲོ་དུས་ད་དེ་ཚོ་འགྲོ་དུས་ཨ་ནི་གཞི་ནས་ད་སོ་སོ་གི་སྐྱོན་ཆ་འདྲ་བོ་དེ་ཧ་གོ་གི་རེད་ད། ཁྱེད་ཚོ་དུས་དུས་རྗེས་ལུས་ཐེབས་ཀྱི་རེད་ད། བྱས་ཙང་ད་ལྟ་ནས་སྔ་ས་ས་ནས་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ད། མཁྱེན་སོང་། འོ་འདི་རེད། བྱས་ཙང་རྒྱ་གར་གྱི་ཚིག་ལ་སྐད་ཆ་བརྗོད་རེད། अपने गली में कुत्ता भी शेर है ལབ་ད། མཁྱེན་སོང་། སོ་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 སློབ་གྲྭ་ནང་བསྡད་འཛིན་གྲྭ་གཅིག་པོ་མཉམ་དུ་བསྡད་བསྡད་དུས་ད་ང་ཞེ་པོ་དགའ་རེད་ཤག་ང་ད་དཔེ་དེ་འཛིན་གྲྭ་ནང་སློབ་སྦྱོང་ཡག་ཤོས་དེ་རེད་ཤག་མཁས་པ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་འདྲའི་བསམ་ཡས་དེ་འདྲ་ཡོང་སྲིད་ཀྱི་རེད་ད། སྣང་བ་དག་ནས་ཡོང་། ཡིན་ནའི་དངོས་ཡོད་གནས་ཚུལ་ལ་དེ་འདྲ་ཆགས་ཀྱི་ཡོད་མ་རེད་ད། སྡིངས་ཆ་གཅིག་པ་ཞིག་མཉམ་དུ་སླེབས་དུས་ཨ་ནི་ཧ་གོ་གི་རེད། ཨ་ནི་རྗེས་ལུས་ཐེབས་པའི་རྣམ་པ་འདྲ་བོ་དེ་ཧ་གོ་གི་རེད་ད་སོ་སོ། བྱས་ཙང་ད་ག་རེ་ཡིན་ན་མ་ཡིན་ན། ཨིན་ཇིའི་ཚིག་ལ་ཞུ་ན་ self development། སོ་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 ཡར་རྒྱས་གཏང་དགོས་ཡ་ཁག་འདུག་དེ་མ་བྲིས་ན་ཧ་གོ་ར། བྲིས། ཉི་མ་གཅིག་ཤོག་གུ་གཅིག་ཆ་ཚང་བྲིས། དེ་ནང་ང་ག་རེ་བོད་ཡིག་ཐོག་ལ་ག་རེ་ཞན་ཆ་འདུག་དག་ཆ་ལ་ཞན་ཆ་འདུག་ཡི་གེ་བྲིས་ཡ་ལ་ཞན་ཆ་འདུག་ཀློག་ཡ་ལ་ཞན་ཆ་འདུག་ག་རེ་འདུག་མ་བྲིས་རེ་རེ་བྲིས། སོ་སོ་གི་སྐྱོན་ཚང་མ་མ་ཅིག་བྲིས་ཤག་ད། ཨ་ནི་ཧ་གོ་འགྲོ། ད་ང་འདི་ཡར་རྒྱས་གཏང་དགོས་འདུག་ཟེར། ཨ་ནི་ག་ལེ་ག་ལེ་ཡར་རྒྱས་གཏང་ཡ་དེ་འགོ་བཙུགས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 ་བྱས་ནས། འདུག་སེ་བྱས་འགྲོ་སྟངས་འདྲ་བོ་ཞིག་ལ་ཨ་ནི་ད་འདི་ཨ་ནི་ཊའིམ་ཊེ་བལ་ནང་ལ་བཅུག་ནས། ད་ང་ཆུ་ཚོད་ཕྱེད་ཀ་དེབ་ཀློག་དགོས་འདུག་བྲིས་དགོས་འདུག་ཨ་ནི་ཡར་བཅུག་བྱས། སོ་སོའི་གི་རེའུ་མིག་ནང་ཡར་བཅུག་གི་བཅུག་གི་བྱས། ཨ་ནི་རྩེད་མོ་རྩེ་ཡ་གི་ཆུ་ཚོད་1-2་འདི་འདྲ་དུས་ཚོད་བཞག་དགོང་དག་དེ་བ། རྩེད་མོ་རྩེ་དགོས་ཡ་ལུས་ཀྱི་འཕྲོད་བསྟེན་དང་འབྲེལ་བ་ཡོད་རེད། ཨ་ནི་སྐྱིད་པོ་བཏང་དགོས་ཡ། ཡང་དགོང་དག་གློག་བརྙན་ལྟ་ཡ་གི་ཆུ་ཚོད་1-2་བཞག་ན་འགྲིག་ར། ད་གློག་བརྙན་དེ་ཚོ་དཔེ་ཁ་ཤས་ཁ་ཤས་ལེའུ་ལེའུ་ལྟ་བ་མ་ཟད། ཆུ་ཚོད་མང་པོ་ལྟ། ལྟ་ཚར་རྒྱུ་དེ་ཡང་བསྐྱར་ཡང་བསྐྱར་ལྟ། ལེའུ་50-60་ལྟ་ཚར་རྒྱུ་དེ་ཡང་བསྐྱར་འགོ་ནས་ལྟ། ཡང་བསྐྱར་འགོ་ནས་ལྟ། ཉི་མ་ལྔ་དྲུག་དེ་འདྲ་གཉིད་མ་ཁུག་ནས་ལྟ་མཁན་དེ་འདྲ་ཡོད་རེད། མིག་གང་ག་སྐྲངས་བསྡད་མཁན་དེ་འདྲ། ད་ཆོ་ག་རེ་ཡོད་ད་དེ་གི་དེ། ཆོ་ཅི་ཡོད་མ་དེ་ལས་ཉི་མ་རེ་རེ་ཉུང་ཉུང་ཉུང་ལེའུ་1་1་ཟེར་ལྟ་འགྲིག་རོ། ཡང་བསྐྱར་རྗེས་མ་སང་ཉིན་དེ་ལ་མུ་མཐུད་ནས་ལྟ་ཡ་ཡོད་ར། གལ་ཆེ་དེ་སློབ་སྦྱོང་དེ་རེད། མཁྱེན་སོང་། སློབ་སྦྱོང་དེ་ཕར་གཡུག་ད་དེ་ཚོ་གལ་ཆེན་པོ་འདྲ་བོ་བྱེད་དེ་ན་ཨ་ནི་ཉེན་ཁ་ཚ་བོ་རེད། མཁྱེན་སོང་། འོ་ད་ཨ་ནི་སོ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 ་གི་དོན་དག་སོ་སོ་སྐྱིད་པོ་བཏང་གི་ཡོད་ཟེར་བ་ཕྱིར་མ་གཏོགས། བདེ་བ་ཆུང་ལ་ཆགས་པས་ན། ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར་ནས་ས་སྐྱ་ལེགས་བཤད་ནང་གསུངས་རོ། བྱས་ཙང་བདེ་བ་ཆུང་ཆུང་ཅིག་ལ་ཆགས་པ་སྐྱེས་བསྡད་ན། ཨ་ནི་རྗེས་མ་ཆེན་པོའི་བདེ་བ་དེ་ཐོབ་ཡས་ཁོ་རང་ཡོད་མ་རེད། མཁྱེན་སོང་། ད་ཆུང་ཆུང་བློས་བཏང་ཐུབ་ན་ཨ་ནི་ཆེན་པོ་ཐོབ་ཀྱི་རེད་ད། མཁྱེན་སོང་། འོ་དེ་ཡིན་ཙང་ཁྱེད་རང་ཚོ་འདུག་སེ་གནང་དགོས་ཡ་གལ་ཆེན་པོ་རེད། འོ་ད་དེ་འདྲ་འདྲ་བོ་ཞུ་འདོད་བྱུང་། ཡ། ད་ང་ཚོ་གྲུབ་མཐའ་འགོ་བཙུགས་ཡིན་ད། གྲུབ་མཐའ་རིན་ཆེན་ཕྲེང་བ་དེ་རེད། འགོ་ནས་མར་བྱས། ད་གྲུབ་མཐའ་རིན་ཆེན་ཕྲེང་བ། མཛད་པ་པོ་སུ་རེད་ལབ་ན། ཨ་ནི་མཛད་པ་པོ་དེ་དཀོན་མཆོག་འཇིགས་མེད་དབང་པོ་ཟེར་དེ་རེད་ད། མཁྱེན་སོང་། ད་གྲུབ་མཐའ་རིན་ཆེན་ཕྲེང་བ་དེབ་ཁྱེད་རང་ཚོ་རག་སོང་། དེབ་སྤྲད་སོང་ངས། རག་ཡོད་ར་ཁྱེད་ཚོ། རག་མ་སོང་ན། ཡོད་ལ། PDF ཡོད་ལ། བཏང་མ་ཟེར། རག་སོང་རག་སོང་། ག་དུས་བཏང་སོང་། སྤྲད་སོང་། སྤྲད་སོང་། རམ་དང་མཉམ་དུ་འདི་སྐད། ཁྱེད་ཚོ་སྤྲད་ཡོད་ད། ཚེ་རིང་སྐྱིད་རག་མ་སོང་དེ་ཡང་། དེ་དུས་ག་བ་རེ་ཞིག་འགྲོ་ཡིན་ན། རག་སོང་རག་སོང་། ཨ་ལེ། ད་རག་མ་སོང་ད་རག་སོང་གཉིས་ཀར་འདུག་ད། ཡ་ད་འོ་འདི་རེད། བྱས་ཙང་ད་ཁྱེད་རང་ཚོ། ད་དེབ་དངོས་གནས་དེ་ད་ཁྱེད་ཚོ་མ་གི་འོག་ལ་ཉོས་ཡོད་ར། ཨ་ནི་རྗེས་མ་ཉོས་འགྲིག་ར། ཀོ་རན་ཊིན་ཚར་སོང་ན། ཨ་ནི་དེབ་ཉོས། དེབ་གོང་ཆེན་པོ་ནི་གང་ཡང་མ་རེད། ཨ་ནི་དེབ་ནང་ལོགས་ལ་ཡོད་པའི་ད་ཅིག་སློབ་ཚན་ག་རེ་བསླབ་ཡོད་ན་དེ་ཚོ་མར་ཟིན་བྲིས་རྒྱབ་ཡག་པོ་བྱས་ནས་དེབ་ཁོ་རང་སྡེ་ཚན་སྡེ་ཚན་བཟོས་ཉར། རྗེས་མ་སློབ་གྲྭ་ཚར་སོང་ན་དེབ་དེ་ག་དེ་འཁྱེར་འགྲོ་དགོས། ད་ངེས་པར་དུ་འཁྱེར་འགྲོ་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། གང་ཡིན་ཟེར་ན། ད་རྗེས་མ་སོ་སོའི་མི་ལ་བསླབ་དགོས་དུས་ཙམ་པ་ལ་འདིའི་ནང་ལོགས་ལ་ཅིག་ཨིན་ཇི་གི་ཚིག་ལ་ཞུས་ན། བསླབ་ཡས་ཀྱི་ཐབས་ལམ་གང་ག་འདི་ནང་ལ་མར་བྲིས་ནས་འཁྱེར་འགྲོ་གི་ཡོད་ཙང་། སློབ་དེབ་དང་མཉམ་དུ་འཁྱེར་འགྲོ་དུས་རྗེས་མ་ལྟ་ས་དང་ཚང་མ་ཡག་པོ་ཡོད་རེད། མ་ཊི་རི་ཡལ་ཟེར་ཆགས་འགྲོ་གི་རེད། ད་ཨིན་ཇི་གི་ཚིག་ལ་ཞུས་ན་མར་བསླབ་ཡས་ཀྱི་མ་ཊི་རི་ཡལ་ཆགས་འགྲོ་གི་ར། གལ་ཆེན་པོ་ཞེ་པོ་ཅིག་ཐབས་ལམ་གང་ག་མར་བྲིས་ཀྱི་བྲིས་ཀྱི། དཔེར་ན་ད་ལྟའི་ཅིག་འདི་བ་ཅིག་ཅིག་བསླབ་ཡོད་ན། འདི་གི་ད་ཅིག་སྒྲུང་དང་ལོ་རྒྱུས་དང་ཚང་མ་མར་བྲིས་བཞག་གི་ཡིན་ན། རྗེས་མ་མི་ལ་མར་འགྲེལ་བཤད་རྒྱག་དུས་འདི་སྒྲུང་འདི་འདྲ་འདི་འདྲ་བཤད་འདུག་འདི་ཁ་ཐུག་དེ་ལ་ལོ་རྒྱུས་འདི་འདྲ་འདི་འདྲ་བཤད་འདུག་ད་ཟེར་ནས་སོ་སོ་མི་ལ་ཕར་བཤད་ལས་ལས་སླ་རུ་ད་སྟབས་བདེ་ཡག་འགྲོ་གི་རེད་ད། མཁྱེན་སོང་། འོ་ད་འདི་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཡ་བྱས་ཙང་ངས་ཁྱེད་རང་ཚོ་ལ་ད་བྲིས་བྲིས་བྲིས་ལབ་དགོས་ཡ་དེ། ཨ་ནི་འཁྱེར་ཤོག་ལབ་དགོས་ཡ་རྒྱུ་མཚན་འདི་རེད་ད། ཁྱེད་རང་ཚོ་ག་ཚོད་བྲིས་འདུག་ཁྱེད་རང་ཚོ་མང་པོ་ཅིག་གིས་བྲིས་ཡ་དེ་ག་བྲིས་ལ་ངས་དེ་ལ་འདི་ནང་ལ་ག་རེ་བསྟན་སོང་ན་འདི་ད་རང་མར་བྲིས་མ་འདུག་འདིའི་ནང་ལོགས་ལ་བསྟན་མེད་པ་དེ། ངས་འདི་སྒང་ལ་འགྲེལ་བཤད་སྣོན་པ་མང་པོ་ཞིག་རྒྱག་པ་རེད། འདི་གའི་དེ་ཚང་མ་ཁྱེད་རང་ཚོ་མ་བྲིས་ན་ཨ་ནི་འདི་ཆད་འགྲོ་གི། ཁྱེད་རང་མི་ཚེ་ནང་ཆད་སོང་ན་འདི་གྱོང་རག་ད། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡིན། ཡ་ད། འདིའི་ནང་ལོགས་ལ་དཀོན་མཆོག་འཇིགས་མེད་དབང་པོ་གི་རྣམ་ཐར་ཡོད་རེད། དཀོན་མཆོག་འཇིགས་མེད་དབང་པོ་རྣམ་ཐར་འདི་ངས་ཞུ་མི་དགོས་ཟེར། ད་ཁྱེད་རང་ཚོ་དེབ་ནང་ཀློག་ཡ་བྱས། ངས་ཞུས་བཞག་ན་ད་འདི་འདྲ་ཅིག་རེད། ད་ཁྱེད་རང་ཚོ་ཀློག་བཞག་ན་ཧ་གོ་འགྲོ་ར། འོ་འདི་ཞུ་ཡ་ཡིན། ད་དང་པོ་གྲུབ་མཐའ་འགོ་ནི་མ་རེད། གྲུབ་མཐའ་འགོ་ནི་མཆོད་བརྗོད་འདི་རེད། དང་པོ་མཆོད་བརྗོད། མཆོད་བརྗོད་འདི་ལ་ག་རེ། རྨད་བྱུང་ཚོགས་གཉིས་གངས་ཀྱི་རི་བོ། སྙིང་རྗེའི་དྲོད་ཀྱིས་བཞུས་པའི་རྒྱུན། ལྷུན་གྲུབ་ཆོས་སྐུའི་འཛིན་མ་ཡོངས་ཀྱི། གྲུབ་མཐའ་རྣམ་བཞིའི་ཆུ་ཀླུང་འགེངས། འཕྲིན་ལས་རླབས་ཕྲེང་གནམ་དུ་སྐྱོང་བའི། མུ་སྟེགས་བྱིས་པ་སྐྲག་བྱེད་པ། གདེངས་ཅན་བྱེ་བའི་ངོགས་སུ། ཐུབ་དབང་མ་དྲོས་མཚོ་ཆེན་རྒྱལ་ཟེར། ད་མཚོ་ཆེན་རྒྱལ་ཟེར་འདི། ད་འདི་མཆོད་བརྗོད་དེ་རེད། མཆོད་བརྗོད་དང་པོ་འདི། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་མཆོད་བརྗོད་བྱེད་པ་དང་། སངས་རྒྱས་བཅོམ་ལྡན་འདས་ལ་མཆོད་བརྗོད་བྱེད་པ་རེད། ད་མཆོད་བརྗོད་འདི་ག་འདྲ་བྱས་རེད་ལབ་ན། སྙན་ངག་གི་རྒྱན་བཏབ་ནས་བྱེད་དོ། སྙན་ངག་རྒྱན་བཏགས་ཡོད་ད། སྙན་ངག་གི་རྒྱན་ག་རེ་བཏགས་ཡོད་ལབ་ན། རྨད་བྱུང་ཚོགས་གཉིས་གངས་ཀྱི་རི་བོ། ཚོགས་གཉིས་དེ་གངས་ཀྱི་རི་ལ་དཔེ་བཞག་དང་། རྨད་དུ་བྱུང་བ་ལབ་ན་ང་ཚོ་ནམ་རྒྱུན་ཡག་ཤོས་དེ་ཟེར་བ་ར། ད་ཡག་ཤོས་ཆེ། རྨད་དུ་བྱུང་བ་ཟེར་ར། ཕུལ་དུ་བྱུང་བ། རྨད་དུ་བྱུང་བ། ཚོགས་གཉིས་ཟེར་དེ། ཚོགས་གཉིས་དེ་ག་རེ་ལབ་ན་གྲངས་ཀ་གཉིས། ཚོགས་གཉིས་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་བཞག་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་ག་རེ་རེད་ལབ་ན། དཔེར་ན་ང་ཚོ་ཕར་ཕྱིན་དྲུག་ལ་དཔེ་བཞག་ཡིན་ན། ཕར་ཕྱིན་དྲུག་ནང་ལོགས་ལ་སྦྱིན་པ། ཚུལ་ཁྲིམས། བཟོད་པ་དེ་ཚོ་ཨ་ནི་བསོད་ནམས་ཀྱི་ཚོགས་ནང་བརྩི་དགོས་ད། མཁྱེན་སོང་། ཨ་ནི་བསམ་གཏན་དང་ཤེས་རབ་གཉིས་དེ་ཡེ་ཤེས་ཀྱི་ཚོགས་ནང་ལ་བཞག་པ་རེད། ད་བརྩོན་འགྲུས་དེ་བསོད་ནམས་ཀྱི་ཚོགས་བསགས་ཡ་ལ་ཡ་དགོས་ཀྱི་ཡོད་རེད། ཡེ་ཤེས་ཀྱི་ཚོགས་བསགས་ཡ་ལ་ཡ་བརྩོན་འགྲུས་དགོས་པ་རེད། བརྩོན་འགྲུས་དེ་གང་ག་དགེ་བའི་གི་ཡོན་ཏན་ག་རེ་ཡིན་ན། ལེགས་པའི་ཆ་ག་རེ་ཡིན་ན། འདི་ལ་ཡ་བརྩོན་འགྲུས་ག་པར་འགྲོ་ན་འགྲོ་དགོས་པ་རེད་ད། འདི་ཡིན་དུས་ཙམ་པ་བརྩོན་འགྲུས་འདི་གལ་སྲིད་སྦྱིན་པ་ཆེ་བའི་སྦྱིན་པ་བཏང་བའི་སྒང་ལ་བརྩོན་འགྲུས་བསྟེན་པ་ཡིན་ན་འདྲ་འདུག་བཟོད་པ་སྒོམ་པའི་སྒང་ལ་བརྩོན་འགྲུས་བསྟེན་པ་ཡིན་ན་འདྲ་འདུག་ཚུལ་ཁྲིམས་ཀྱི་སྒོམ་པའི་སྒང་ལ། ཚུལ་ཁྲིམས་ཀྱི་ཉམས་ལེན་བྱེད་པའི་སྒང་ལ་བརྩོན་འགྲུས་བསྟེན་གྱི་ཡིན་ན། བརྩོན་འགྲུས་དེ་ག་རེ་ཆགས་འགྲོ་གི་རེད། ཨ་ནི་བསོད་ནམས་ཀྱི་ཚོགས་ཆགས་འགྲོ། ད་ང་ཚོ་བསམ་གཏན་ཞི་གནས་སྒོམ་ཡ་འདྲ་བོ་དེ་འདྲ་དང་། ད་ ད་ག་ནང་བཞིན་སྟོང་པ་ཉིད་ཟེར་ཡ་སྒོམ་ཡ་དེ་འདྲའི་སྒང་ལ་འགྲོ་འོང་དུས་ཙམ་པ་ལ་བསམ་གཏན་དང་ཤེས་རབ་གཉིས་ཉམས་ལེན་སྒང་ལ་འགྲོ་འོང་དུས་བརྩོན་འགྲུས་དེ་ག་རེ་ཆགས་འགྲོ་གི་ལབ་ན་ཡེ་ཤེས་ཀྱི་ཚོགས་ནང་ལ་ད་ཕར་འདུས་འགྲོ་གི་རེད། མཁྱེན་སོང་། ད་བརྩོན་འགྲུས་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་གི་ནང་ལ་ཚུར་འདུས་ཡོང་ཡ་འདྲ་བོ་ཆགས་ཡོད་རེད་ཞུ་ཡ་ཡིན། འོ་འདི་འདྲ་རེད་ད། མཁྱེན་སོང་། འོ་ད་ཚོགས་གཉིས་དེ་རེད། ད་ཚོགས་གཉིས་མེད་ན་སངས་རྒྱས་ཀྱི་གོ་འཕང་འགྲུབ་ཡ་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་འགྲུབ་ཡ་ལ་ཚོགས་གཉིས་དེ། སངས་རྒྱས་ཀྱི་སྐུ་གཉིས་དེ་ལ་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་ཀྱི་སྐུ་ཟེར་གཉིས་ཡོད། བྱས་ཙང་ཡེ་ཤེས་ཆོས་སྐུ་འགྲུབ་ཡ་ལ་ཡེ་ཤེས་ཀྱི་ཚོགས་དེ་བསགས་དགོས་རེད། ངོ་བོ་ཉིད་སྐུ་འགྲུབ་པ་ལ་བསོད་ནམས་ཀྱི་ཚོགས་དེ་བསགས་དགོས་ཡོད་རེད། མཁྱེན་སོང་། འོ་ད་དེ་གཉིས་ཨ་ནི་བསགས་པའི་སྒོ་ནས་ཚོགས་གཉིས་ཟུང་དུ་འབྲེལ་བའི་སྒོ་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་འགྲོ་བ་རེད་ཅེས་གསུངས་ནས། བྱས་ཙང་རྨད་བྱུང་ཚོགས་གཉིས། གངས་ཀྱི་རི་བོ་གངས་རི་ལ་དཔེ་བཞག་ད་ཚོགས་གཉིས་དེ་ག་རེ་ལ་དཔེ་བཞག་ན་གངས་ཀྱི་རི་ལ་དཔེ་བཞག་གངས་ཀྱི་རི་དེ་ལ་ཡ། ད་ཚོགས་གཉིས་ཀྱི་རྩ་བ་འདྲ་བོ་དེ་ག་པར་ཐུག་གི་རེད། ཡོན་ཏན་གྱི་རྩ་བ་དེ་སྙིང་རྗེ་ལ་ཐུག་འགྲོ་བ་རེད། སྙིང་རྗེ་ཡོད་པ་ཡིན་ཙང་ཚོགས་གཉིས་དེ་བསགས་ཀྱི་ཡོད་རེད་བ། བྱས་ཙང་སྙིང་རྗེ་དེ་དྲོད་ལ་དཔེ་བཞག་ཚོགས་གཉིས་དེ་ཡང་ནི་མར་བཞུར་འགྲོ་གི་རེད། ཚོགས་གཉིས་བསགས་ནས་བཞུར་འགྲོ་གི་རེད་ཟེར། སྙིང་རྗེ་གི་དྲོད་ཀྱིས་བཞུ་གི་རེད་ཟེར། ད་བཞུས་པའི་ཨ་ནི་ཚོགས་གཉིས་མར་ཆུ་དེ་ཐིགས་པ་དེ་མར་རྒྱུན་ནས་མར་ག་པར་འགྲོ་གི་རེད་ཟེར་ན། ད་སྙིང་རྗེ་དེ་ང་རང་ཚོ་ནམ་རྒྱུན་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྩ་བ། དགེ་བ་ཡོངས་རྫོགས་ཀྱི་རྩ་བ་ཟེར་བ་ཅིག་ཡོད། ད་སྙིང་རྗེ་ཟེར་དེ་ཆོས་ཀྱི་རྩ་བ་འདྲ་བོ་ཅིག་རེད་ལ། དགེ་བ་ཡོངས་རྫོགས་ཀྱི་ད་རྩ་བ་དེ་སངས་རྒྱས་བཅོམ་ལྡན་འདས་ཆོས་དེ་མར་མར་ཐུག་སོང་ན་འཚེ་མེད་ཞི་བའི་ལམ་ཟེར་དེ་ག་ལ་མར་སྤྱོད་པ་འཚེ་བ་མེད་པ་ཐ་མ་ཐ་མ་ཐུག་དུས་སྙིང་རྗེ་སྒང་ལ་འགྲོ་དགོས་ཡོད། ད་སྙིང་རྗེ་གི་རང་བཞིན་གྱི་ད་ཆོས་ཅིག་ཡིན་ཟེར་ནས། དེ་ཡོངས་གྲགས་འཛམ་བུ་གླིང་ཁོ་རང་ནང་ལ་དེ་འདྲ་གསུངས་བསྡད་ཡོད། ད་མཁྱེན་སོང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དེ་འདྲ་ཅིག་རེད་ཟེར་ནས་གསུངས་བསྡད་ཡོད། ད་མཁྱེན་སོང་། འོ་ད་འདི་རེད། བྱས་ཙང་ཅིག་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཆོས་ཡང་དག་པར་སྡུད་པའི་མདོ་ཡི་ནང་ལོགས་ལ་ཨ་ནི་འདི་གསུངས་ཡོད་རེད། ག་ཟེར་བ་རེད། བཅོམ་ལྡན་འདས་སངས་རྒྱས་ཐོབ་པར་འདོད་པས་ཆོས་མང་པོ་ལ་བསླབ་པར་མི་བགྱི། ཆོས་གཅིག་ལ་བསླབ་པར་བགྱིའོ་ཞེས་གསུངས། དེ་གང་ཞེ་ན་སྙིང་རྗེ་ཆེན་པོའོ་ཞེས་གསུངས་སངས་རྒྱས། མཁྱེན་སོང་། འོ་ད་དེ་འདྲ་འདྲ་གསུངས་ཡོད། ཨ་ནི་མདོ་སྡེ་རྒྱན་གྱི་རྩ་བ་ནང་ལོགས་ལ་ཨ་ནི་ག་ས། དང་པོ་རྩ་བ་ཐ་མ་འབྲས་མཆོག་སྟེ། འདི་ནི་སྙིང་རྗེའི་ལྗོན་ཤིང་ཆེན་པོ་ཡིན་ཞེས་གསུངས་ལ། དང་པོ་ང་ཚོ་ཆོས་ཀྱི་ཉམས་ལེན་གྱི་རྩ་བ་འདྲ་བོ་དེ་སྙིང་རྗེ་རེད། ཨ་ནི་ཡང་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ཡང་སྙིང་རྗེ་གི་དབང་གིས་ཐོབ་ཀྱི་ཡོད་རེད་ཟེར་ནས་འོ་འདི་འདྲ་གསུངས་ཡོད། ད་མཁྱེན་སོང་། འོ་ཚོ་སྙིང་རྗེ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྩ་བ་ཅིག་ཆགས་བསྡད་ཡོད་ལ། ཨ་ནི་དབུ་མ་འཇུག་པ་ནང་ལོགས་ལ་ག་རེ་ཟ། ག་རེ་ཟ། ག་རེ་ཟ། ཚིག་འདི་ད་ང་རང་ཡི་མགོ་མགོ་དེ་མཆོད་བརྗོད་དེ་དྲན་པ་བརྗེད་འགྲོ་འདུག་གང་ལྟར། ག་རེ་ཟ། ད་ཚིག་འདི་དྲན་པ་བརྗེད་འགྲོ། ད་གང་ལྟར་སྙིང་རྗེ་ཆེན་པོ་འདི་ཐོག་མ་གལ་ཆེ་བ་ས་བོན་དང་འདྲ་བ། བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ། ཨ་ནི་ཐ་མ་གལ་ཆེ་བ་འབྲས་བུ་སྨིན་པ་དང་འདྲ་བ་ཟེར་འདུག་བྱས་ནས། ག་རེ་ཟ། དབུ་མ་འཇུག་པའི་རྩ་བ་མགོ་ཁོ་རང་ནས་ཡོད། ད་ང་རང་ཚིག་དེ་ཁ་ཐུག་དེ་ལ་དྲན་པ་ཡི་གསོ་རུ་ཕྱིན་མི་འདུག་འོ་ད་འདི་འདྲའི་སྙིང་རྗེ་གལ་ཆེན་པོ་ཡིན་སྟངས་གསུངས་ཡོད། བྱས་ཙང་སྙིང་རྗེ་གི་དྲོད་ཀྱིས། སྙིང་རྗེ་དེ་དྲོད་ལ་དཔེ་བཞག་བྱས། སྙིང་རྗེ་གི་དྲོད་ཀྱིས་ཨ་ནི་ཚོགས་གཉིས་ཨ་ནི་བཞུར་འགྲོ། ཚོགས་གཉིས་བསགས་པ་ལ་བརྟེན་ཚོགས་གཉིས་དེ་ཆུ་ལ་མར་བཞུར་བྱས། གངས་རི་གི་ཆུ་དེ་མར་བཞུར་ནས་ག་རེ་ཆགས་ཡོད་ལབ་ན། ལྷུན་གྲུབ་འབད་མེད་ལྷུན་གྱིས་གྲུབ་པའི་ཆོས་སྐུ། སངས་རྒྱས་ཀྱི་སྐུ་ཡི་ཆོས་སྐུ། ཆོས་སྐུ། ཆོས་སྐུ་ལ་ཡ་འགྲོ་གི་རེད། ད་ཆོས་སྐུ་ལབ་རྒྱུ་ཡང་ཆོས་སྐུ་ཟེར་དེ་ག་ལབ་དགོས་རེད། ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་གཉིས་ཀ་ལ་ཆོས་སྐུ་ཟེར་ནས་མིང་བཏགས་དུས། སངས་རྒྱས་ཀྱི་སྐུ་བཞི་ཀ་ལ་ཡང་ཆོས་སྐུ་ཟེར་མིང་བཏགས་ཡོད་ཡ་ཅིག་ཡོང་གི་འདུག་བྱས་ཙང་ལྷུན་གྲུབ་ཆོས་སྐུ། འཛིན་མ་ཡོངས་འཁྱིལ་ཟེར། སྤྱིར་བཏང་ནས་ང་ཚོ་འཛིན་མ་ལབ་ཡ་དེ་ས་གཞི་ལ་གོ་དགོས། ད་ལྟ་འཛིན་མ་ཡོངས་འཁྱིལ་ལབ་ཡ་དེ་ག་རེ་གོ་དགོས་ལབ་ན། ས་ཡི་སྒང་གི་ཨ་ནི་ཆུ་ཆེན་པོ་མཚོ་ལབ་པ་རེད། ང་ཚོ་ཡོངས་འཁྱིལ། ཡོངས་སུ་འཁྱིལ་བ་ཟེར་ན་མཚོ་ལ་གོ་དགོས། ད་མཚོ་ཆེན་པོ། ད་ལྟ་ང་ཚོ་མཚོ་དེ་མ་དྲོས་ཀྱི་མཚོ་ལ་དཔེ་བཞག་གི། མཚོ་མ་དྲོས་ལ། ཡོངས་འཁྱིལ། གྲུབ་མཐའ་སྣང་བཞིའི་ཆུ་ཀླུང་གིས། ད་འཛིན་མ་ཡོངས་འཁྱིལ་བའི་མཚོ་མ་དྲོས་དེ་ནས་མར་ཨ་ནི་ག་རེ། ཆུ། རྒྱ་གར་གྱི་ཆུ་ཆེན་པོ་བཞི། ཨ་ནི་ག་ལབ་དགོས་རེད། མཚོ་མ་དྲོས་ནས་མར་ཆུ་ཆེན་པོ་བཞི་བརྒལ་ནས་འགྲོ་གི་ཡོད་རེད། ཨ་ནི་ག་རེ་ཆུ་ཆེན་པོ་བཞི་གསུངས་ཡོད་རེད་བ། ནམ་རྒྱུན་ང་རང་ཚོ་ག་རེ་ཟེར་དགོས་རེད། ཆུ་ཆེན་པོ་བཞི་ག་རེ་ཟེར་ཏེ། གང་ལྟར་གངྒཱ་གཅིག་རེད། ཆུ་མོ་གངྒཱ་དེ་གཅིག་རེད། དེ་ནས་སིནྡྷུ་ལབ་ཡ་གཅིག་རེད་བ། སིནྡྷུ་ལབ་ཡ་དེ་ཡང་མིན་ན་ཨིན་དུ་ཡིན་ན་ཞིག་ལབ་ཀྱི་འདུག་ཨ་ནི་སི་ཏཱ་དང་པ་ཤུ་པ་ཟེར་མ་རེད། པ་ཤུ་པ། པ་ཤུ་པ་ཟེར་དེ་ཆུ་དེ་ཡིན་ས་ཡོད། གང་ལྟར་ཆུ་བོ་ཆེན་པོ་བཞི། ཨ་ནི་མཚོ་མ་དྲོས་ནས་མར་ འགྲོ་གི་ཡོད་རེད་བ། ད་འདི་དཔེ་ག་རེ་བཞག་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྙིང་རྗེ་གི་དབང་གིས་ཚོགས་གཉིས་དེ་བསགས། ཚོགས་གཉིས་དེ་བསགས་པ་ལ་བརྟེན་ནས་འབྲས་བུ་ཆོས་སྐུ་སངས་རྒྱས་ཀྱི་སྐུ་བཞི་དེ་ཐོབ་ནས། དེ་ནས་སངས་རྒྱས་ཀྱིས་ཆོས་མ་གསུངས་ནས་གྲུབ་མཐའ་རྣམ་བཞི་གི་གྲུབ་མཐའ་བཞི་ནི་བྱུང་བ་རེད་ཟེར། ད་གྲུབ་མཐའ་བཞི་དེ་བྱུང་བ་དེ་དཔེ་ལ་ཁ་སང་དོན་དག་འདི་ལབ་ཡོད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་སྙིང་རྗེ་སྐྱེས། སེམས་ཅན་ལ་སྙིང་རྗེའི་དབང་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚོགས་གཉིས་དེ་བསགས། ཚོགས་གཉིས་བསགས་པ་ལ་བརྟེན་ནས་ཆོས་སྐུ་དེ་གྲུབ། སངས་རྒྱས་ཀྱི་སྐུ་བཞི་དེ་གྲུབ། སྐུ་བཞི་གྲུབ་པ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱིས་ཆོས་མ་གསུངས་ནས། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་སྐུ་བཞི་གྲུབ་ནས་ཆོས་གསུངས་ནས། ཆོས་གསུངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འགྲོ་མཁན་གྱི་ཨ་ནི་གྲུབ་མཐའ་རྣམ་བཞི་དེ་བྱུང་བ་རེད་ཟེར་གསུངས་ཡོད་ད། ད་འདི་དཔེ་ག་རེ་བཞག་པ་རེད། སྙིང་རྗེ་གི་དྲོད་ཀྱིས་གངས་ཀྱི་རི་བོ་དེ་མར་ཞུ་ནས་གངས་རི་དེ་ཨ་ནི་ཆུ་ཆེན་པོ། འཛིན་མ་ཡོངས་ཁེངས་ཟེར། ད་ནི་ཐུབ་དབང་མ་དྲོས་མཚོ་ཆེན་རྒྱས་ཟེར་བ་དེ་མ་དྲོས་ཀྱི་མཚོ་ལ་དཔེ་བཞག་ཡོད། བྱས་ཙང་མཚོ་ཆེན་པོ་འདི་རྒྱས། དེ་ནས་ཆུ་ཀླུང་ཆེན་པོ་བཞི་དེ་རྒྱས་པ་རེད་ཟེར་ནས་དཔེ་འདི་ལ་བཞག་ད་དཔེ་དང་དོན་གཉིས་ཚུར་སྦྱར་ན་དེ་འདྲ་འདྲ་བོ་ཅིག་རེད་ཞུ། འཕྲིན་ལས་རྣམ་འདྲེན་གནམ་དུ་སྐྱོང་བའི་མུ་སྟེགས་བྱིས་པ་སྐྲག་བྱེད་པ། འདི་འགྲིག་སོང་། དང་པོ་འདི་རྐང་གཉིས་དེ་ཚིག་རྐང་གཉིས་དེ་འགྲིག་སོང་། ཚིག་རྐང་གཉིས་དེ་གོ་བརྡ་འཕྲོད་སོང་། སྙན་ངག་དང་གཅིག་སྦྱར་འོང་དུས་ཙམ་པ་ཡང་གོ་བརྡ་འཕྲོད་སོང་། གོང་གི་ཚིག་རྐང་གཉིས་དེ་གོ་བརྡ་འཕྲོད་སོང་། ཚིག་རྐང་དང་པོ་དེ་དང་གཉིས་པ་དེ་གོ་བརྡ་འཕྲོད་སོང་། ལགས། འགྲིག་སོང་། ཨོ་ཡ། ད་ཡང་ང་ཡང་ག་ཟེར་བ་རེད། རྩོམ་རིག་དགེ་རྒན་མེད་ཙང་ཡང་རྩོམ་དང་འབྲེལ་བ་ཡོད་འགྲེལ་བཤད་རྒྱག་དགོས་དེ་ཡང་ཏོག་ཙམ་དཀའ་ལས་ཁག་པོ་ཅིག་རེད་བསམས་སོང་། འཕྲིན་ལས་རྣམ་འདྲེན། འཕྲིན་ལས་རླབས་ཕྲེང་གནམ་དུ་སྐྱོང་བའི་མུ་སྟེགས་བྱིས་པ་སྐྲག་བྱེད་པ། ད་འཕྲིན་ལས་ཟེར་ཡ་དེ་ག་རེ། འཕྲིན་ལས་ལབ་ཡ་དེ་སྤྱིར་བཏང་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གདུལ་བྱ་སེམས་ཅན་གྱི་ཆེད་དུ་ལ་ཡ་ཨ་ནི་སྐུ་ཡི་རྣམ་འཕྲུལ། གསུང་གི་རྣམ་འཕྲུལ། ཐུགས་ཀྱི་རྣམ་འཕྲུལ་དེ་འདྲས་ཀྱི་ད་སེམས་ཅན་གྱི་དོན་ལ་བྱ་བ་བྱེད་ཡ་ཅིག་ཡོད་ར། དེ་ལ་མཛད་པ་འཕྲིན་ལས་ཟེར་ན་འདྲ། ད་འཕྲིན་ལས་ཟེར་འདིར་ད་སངས་རྒྱས་བཅོམ་ལྡན་འདས་ཀྱི་འཕྲིན་ལས་ཟེར་དེ་གོ་འདི་གོ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མཛད་པ་འཕྲིན་ལས་འདི་འདྲས་བསྐྱངས་འོང་དུས་ཙམ་པ་ཆོས་གསུང་། སྐུ་ཡི་ད་བྱ་བ་དང་གསུང་གི་བྱ་བ་ཐུགས་ཀྱི་བྱ་བ་སེམས་ཅན་གྱི་ཆེད་དུ་ལ་ཡ་ཨ་ནི་བྱ་བ་འདི་མར་བྱེད་འོང་དུས་ཙམ་པ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་ལ་སོགས་པ་བྱ་བ་འདི་བྱེད་འོང་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་འཕྲིན་ལས་འདི་པ་ཞེ་པོ་ཅིག་རྒྱས་ནས་གནམ་དུ་སྐྱོང་བཞག་འཕྲིན་ལས་ཀྱི་རླབས་ཕྲེང་འདི་གནམ་དུ་སྐྱོང་བ་ཟེར། རླབས་ཕྲེང་ཟེར་ག་ལ་ཆུའི་རྦ་རླབས་ལབ་པ་ར། རྦ་རླབས་ལ་དཔེ་བཞག་རྦ་རླབས་གནམ་ལ་ཡར་མཆོངས་སོང་ཟེར་བ་ད། སངས་རྒྱས་བཅོམ་ལྡན་འདས་མཛད་པ་འཕྲིན་ལས་ཡར་རྒྱས་སོང་ཟེར། གནམ་དུ་སྐྱོང་བས། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་འཕྲིན་ལས་དེ་ད་སྐད་གྲགས་ཆེན་པོ་ཆགས་པ་དེ་ཙམ་པ་ལ་མུ་སྟེགས་དེ་མུ་སྟེགས་ཕྱི་རོལ་པ་ཕྱི་རོལ་པ་དེ་གས་དེ་ཨ་ནི་སྐྲག་པར་བྱས་སོང་། ད་ཕྱི་རོལ་པ་དེ་དཔེ་ག་རེ་བཞག་ལ་བྱིས་པ་ལ་དཔེ་བཞག་བྱིས་པ་ལབ་ཡ་དེ་ག་རེ། ང་རང་ཚོ་ཡག་པ་དང་སྡུག་པ་དབྱེ་བ་ཕྱེ་མི་ཤེས་མཁན་སྤུ་གུ་ལ་བྱིས་པ་ལབ་ཡོད་ར། ང་ཚོ་ནམ་རྒྱུན་སྤུ་གུ་ཆུང་ཆུང་ལ་བྱིས་པ་ལབ་ཡོད་ར། སྤུ་གུ་ཆུང་ཆུང་ལ་བྱིས་པ་ལབ་ཡ་དེ་ག་ཅི་ལབ་ཀྱི་ཡོད་ལབ་ན། སྤུ་གུ་ཆུང་ཆུང་ཟེར་ཡ་དེ་ཡག་པ་ག་རེ་ཡིན་སྡུག་པ་ག་རེ་ཡིན་འདིའི་རྣམ་དཔྱོད་ཀྱི་ཡག་སྡུག་དབྱེ་བ་ཕྱེ་ཐུབ་ཡ་གི་རྩལ་དེ་མེད་པ་ཡིན་ཙང་ཨ་ནི་སྤུ་གུ་ལ་བྱིས་པ་ཟེར་ལ་མིང་བཏགས་ཀྱི་ཡོད་ར། ད་ད་ལྟ་མུ་སྟེགས་པ་འདི་གས་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་གས་དེ་ཨ་ནི་ཡག་པོ་ཡིན་པ་དང་ཨ་ནི་ཁོ་རང་ཚོ་གིས་གསུངས་བཞག་རྒྱུ་ཁོ་རང་ཚོ་སྟོན་པ་གིས་མར་གསུངས་བཞག་རྒྱུ་གི་ཆོས་འདི་གས་དེ་ཨ་ནི་ཆོས་ལོག་པ་རེད་ད་མཐའ་གཅིག་ཏུ་ཚང་མ་ལོག་པ་རེད་ད་ཞུ་མེད་དེ་གང་ལྟར་འདི་ནང་ལོགས་ལ་ཡ། བྱས་ན་ང་རང་ཚོ་ད་ལྟ་འདི་ནང་ལ་མུ་སྟེགས་ལ་ཁྲིད་དོ། མུ་སྟེགས། མུ་ཟེར་ན་མཐའ་ཟེར་བ་ར། མཐའ་ལ་ལྷུང་བ་ཟེར་བ་ར། མུ་སྟེགས་ཟེར་དེ་ག་རེ་མཐའ་ལ་ལྷུང་བ། ག་རེ་གི་མཐའ་ལ་ལྷུང་བ། སངས་རྒྱས་བཅོམ་ལྡན་འདས་ཀྱི་རྟག་པའི་མཐའ་ལ་ལྷུང་བ་དང་ཆད་པའི་མཐའ་ལ་ལྷུང་བ་ཟེར་མཐའ་གཉིས་ལ་ལྷུང་བ་ཅིག་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དབུ་མ་ཡིན་ཟེར་བ་ར། དབུ་མའི་གི་ལམ་ཅིག་ཡིན་ཟེར་བ་ར། བྱས་ཙང་མཐའ་གཉིས་ལ་ལྷུང་བསྡད་རྒྱུ་གི་ཨ་ནི། ད་ཆོས་བྱེད་མཁན་དེ་ལ་མུ་སྟེགས་པ་ཟེར་མིང་བཏགས་ཡོད། མུ་སྟེགས་ཟེར་དོན་དག་འདིར། བྱས་ཙང་དེ་འདྲའི་གི་མུ་སྟེགས་པ་དེ་གི་དེ་ཨ་རེ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་གི་དེ་ཡག་པོ་མ་ཤེས་པ་ཡིན་ཙང་རྣམ་དཔྱོད་དེ་མེད་པ་ཡིན་ཙང་ཨ་ནི་བྱིས་པ་ཟེར་མིང་དེ་བཏགས། མུ་སྟེགས་བྱིས་པ་དེ་གི་དེ་སྐྲག་པར་བྱེད་པ་རེད་ད། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ག་ལ་ཕེབས་ནས་ཆོས་གསུངས་མཛད་པ་འཕྲིན་ལས་དེ་རྒྱས་དུས་མུ་སྟེགས་པ་དེ་གི་དེ་སྐྲག་པ་རེད་ཟེར། ད་སྐྲག་པ་ཟེར་དེ་ད་སྤྱིར་བཏང་བྲིས་སྟངས་ཅིག་ཡིན་གྱི་དེ་གང་ལྟར་མུ་སྟེགས་པ་ཚོ་གང་ལྟར་ག་ལབ་པ་རེད། སངས་རྒྱས་ཀྱིས་གང་ལྟར་ཟིལ་གྱིས་མནན་པ་འདྲ་པོ་ཅིག་གོ་གི་ཡོད། ད་སྐྲག་བྱེད་པ། གདེངས་ཅན་བྱི་བའི་ངོ་སོ་ཟེར། ད་གདེངས་ཅན་ལབ་ཡ་དེ་ད་ང་རང་ཚོ་མི་དེ་ཚོ་ལ་ཡ་གོ་དགོས་རེད་ན། སྐབས་སུ་བབ་པ་སྤྱིར་བཏང་གདེངས་ཅན་ཟེར་ཡ་དེ་ག་རེ། ཀླུ་ལ་གོ། ཀླུ་ལ་གདེངས་ཀ་ཅན་ཟེར། ད་ཀླུ་གདེངས་ཅན། ཀླུ་ལ་གདེངས་ཀ་ཅན་ཟེར་ག་ཀླུའི་སྒང་ལ་ཡ་ཀླུའི་རྒྱལ་པོ་དེ་ཚོའི་སྒང་ལ། ཀླུའི་རྒྱལ་པོའི་མགོའི་སྒང་ལ་སྦྲུལ་གྱི་འདུག་སེ་བྱས་ནས་ཡོད་པ་ཡིན་ཙང་ཨ་ནི་གདེངས་ཀ་ཟེར་ཏེ་སྦྲུལ་གྱི་གདེངས་ཀ་ཡོད་པ་ཡིན་ཙང་གདེངས་ཅན་ཟེར་མིང་དང་ཅན་ཟེར་ཏེ། སྦྲུལ་གྱི་ག་ལབ་རེད། ག་ལ་སྒང་ལ་འདུག་སེ་བྱས་ནས་བཀབ་བསྡད་ཡོད་ཙང་འདི་ལ་གདེངས་ཅན་ཟེར་མིང་བཏགས་ཀྱི་ཡོད་ར། བྱས་ཙང་གདེངས་ཅན། བྱེ་བའི་དངོས་སུ། བྱེ་བ་ཟེར་ཡ་དེ་མང་པོ་ལབ་པ་ད། སེམས་ཅན་ད་གདེངས་ཅན་འདི་ཀླུ་ལ་དཔེ་བཞག་མ་གཏོགས་དོན་དག་ང་རང་ཚོ་འཛམ་བུ་གླིང་འདི་ཡོད་པའི་སེམས་ཅན་བྱེ་བ་མང་པོ་གི་དཀྱིལ་ལ་ཡ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་མཚོ་དེ། ཐུབ་དབང་མ་དྲོས་ཀྱི་མཚོ་དེ་མཚོ་ཆེན་པོ་དེ་རྒྱས་སོང་ཟེར། ད་ཐུབ་དབང་མ་དྲོས་ཀྱི་མཚོ་དེ་གི་དེ་རྒྱས་སོང་ལབ་སོང་། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་འཛམ་བུ་གླིང་འདི་ག་ལ་རྒྱས་སོང་ཟེར་བ་ད། དོན་དག་རྡོག་རྡོག་དེ་མཆོད་བརྗོད་དེ་སུ་ལ་བྱེད་པ་རེད་ལབ་ན་སངས་རྒྱས་བཅོམ་ལྡན་འདས་ལ་བྱེད་པ་ད། ད་ར་འཕྲོད་སོང་། གསལ་པོ་ཆགས་སོང་། འདི་ཨོ་ཀེ་ལགས། མཚོ་ཆེན་རྒྱས་ཟེར། ཡ་ད། ཁྱེད་ཚོ་མཚོ་མ་དྲོས་ཟེར་དེ་ག་བ་ཡོད་ཧ་གོ་ར། བོད་ནས་ཕེབས་མཁན་ཚོ་ད་ཧ་གོ་གི་རེད། ད་རྒྱ་གར་ནས། བོད་ནས་ཕེབས་མཁན་ཚོ་ཧ་གོ་གི་ཡོད་མི་ཤེས། ད་ཧ་གོ་ཡོད་པས། མཚོ་མ། ཤེས་མེད་གི་ར། བོད་ནས་ཕེབས་མཁན་གཅིག་ཡོད་རེད། གཅིག་ཡོད་མ་རེད་བ། གཉིས་ཡོད་རེད་ལ། གཉིས་སུ་སུ་རེད། ཀླུ་སྒྲོལ་མ་དང་ཀརྨ་ཚེ་རིང་། ཁོ་རང་གཉིས་ཧ་གོ་མ་རེད་པས། མཚོ་ག་ཡོད་གི་ལ་མ་དྲོས། མ་པ་ཡིན་མཚོ། མ་དྲོས་ཟེར་དེ་ར། མ་པ་ཡིན་མཚོ། ཆུ་དེ་ག་ནས་རྒྱས་རེད་ད། ར་གི་ཆུ་གངྒཱ་དང་ག་ནས་སླེབས་པ་རེད། བོད་ནས་སླེབས། བོད་ནས་སླེབས་རེད། མ་ཕམ་གཡུ་མཚོ་ཟེར་དེ་རེད། ད་ལྟ་ཁྱེད་རང་ཟེར་དེ་རེད། མ་ཕམ་གཡུ་མཚོ་ཟེར་དེ་རེད། མ་ཕམ་གཡུ་མཚོ། སེང་གེ་དཀར་པོ། རྟ་མཆོག་དཀར་པོ། མ་ཕམ་གཡུ་མཚོ་ཟེར་དང་མཚོ་མ་དྲོས་ཟེར་དོན་དག་གཅིག་པ་རེད། མ་ཕམ་གཡུ་མཚོ་དེ་ནས་མར་ཨ་ནི་རྒྱ་གར་གྱི་ཆུ་བོ་ཆེན་པོ་བཞི་དེ་རྒྱས་ར། ད་ཨ་ནི་བོད་དང་བོད་ནང་ལོགས་ལ་ད་ག་ཟེར་བ་རེད། ག་ལབ་རེད། ཆུ་ཆེན་པོ་བརྒྱད་ཡོད་རེད། རྒྱ་གར་ཕྱོགས་ལ་སླེབས་བསྡད་མཁན་གྱི་ཆུ་བཞི་དང་། ཨ་ནི་བོད་ཀྱི་རྒྱ་ནག་ཕྱོགས་ལ་འགྲོ་བསྡད་མཁན་དང་ད་འདི་འདྲའི་གི་ཆུ་བཞི་བརྩི་བ་ར་ད། འོ་འདི་ག་ད་ང་རང་ཚོ་ཁམས་ཀྱི་ཕྱོགས་ནས་མར་འགྲོ་བསྡད་ཀྱི་ཨ་ནི་ག་ཟེར་རྒྱལ་མོ་རྔུལ་ཆུ་དང་ཨ་ནི་རྫ་ཆུ་དང་རྨ་ཆུ་དང་མང་པོ་ཞིག་དང་འོ་ད་འདི་འདྲའི་གི་ཨ་ནི་ཆུ་བཞི་ཅིག་འགྲོ་བསྡད་ཀྱི་ཡོད་ད། ད་ཆུ་འདིའི་ནང་ལོགས་ལ་ད་ཕལ་ཆེར་རིང་ཤོས་དེ་ཕལ་ཆེར་རྫ་ཆུ་ཟེར་དེ་མེད་འགྲོ། ད་ལྟ་ཆབ་མདོ་བརྒྱུད་ནས་སླེབས་བསྡད་དེ་ཆུ་འདི་རེད་ཤག་ད་འདི་ཕལ་ཆེར་དེ་རིང་ཤོས་ཡིན་ཟེར། ད་འདི་ད་ལྟ་ཐའི་ལེན་བར་དུ་སླེབས་དང་། ཆུ་འདི་འབར་མ། འབར་མ་ནས་མར་ཐའི་ལེན། ཐའི་ལེན། འབར་མ་ནས་ཀམ་བོ་ཌི་ཡ། ལའོ་སི། དེ་ནས་ཐའི་ལེན་བར་དུ་སླེབས། ང་འདི་ཐའི་ལེན་ལ་སླེབས་དུས་ཨ་ནི་ཆུ་འདི་ཟླ་གཉིས་རྒྱལ་པོ་ལོ་གཉིས་སྔོན་རེད། ལོ་གཉིས་གསུམ་ཅིག་ཐའི་ལེན་རྒྱལ་པོ་འདི་གྲོངས་རེད། དེ་དུས་ང་མ་གི་ཐའི་ལེན་ལ་ཡོད། དེ་དུས་ཨ་ནི་ཐའི་ལེན་གྱི་ད་ལྟ་དེ་མཚོ་དེ་རྒྱུག་ཆུ་དེ་ཡོང་ས་གི་ཟམ་པ་ཅིག་ཡོད་རེད། ཟམ་པ་དེའི་སྒང་ལ་ཨ་ནི་ཐའི་ལེན་གྱི་ད་ཐེ་ར་ཝ་ད་གི་གྲྭ་པ་དེ་ཚོ་གིས་ཨ་ནི་ཟམ་པ་དེའི་སྒང་ལ་རྒྱལ་པོ་གི་ག་ལབ་རེད། གཤགས་འགྲོ་མཁན་དེ་གིས་ཨ་ནི་སྨོན་ལམ་འདྲ་བོ་ཞིག་བཏོན་ཡང་ག་ལབ་རེད། གུས་འདུད་འདྲ་བོ་བྱས་བྱས་ཟམ་པ་སྒང་ལ་འདུག་བྱས་ནས་བང་དེ་ལྷུང་བཟེད་འཁྱེར་འགྲོ་བྱས་ཨ་ནི་ཡན་ལག་དེ་འདྲ་སྤར་བྱས་དེ་འདྲ་བྱེད་ཀྱི་འདུག་འོ་དེ་དུས་ང་ཡང་ཕྱིན་ཁོ་ཚོ་མཉམ་དུ། གྲྭ་པ་འདི་ག་དེ་མཉམ་དུ་ཕྱིན། ཐའི་ལེན་གྲྭ་པ་དེ་ཟམ་པ་སྒང་ལ་ཕྱིན། བྱས་ཙང་དེ་དུས་ཨ་ནི་ཁོང་ཚོ་གི་འདི་ཆུ་དེ་མིང་ལ་ཁོང་ཚོ་མེ་ཀོང་རི་ཝར་ཟེར་གི་ད། མེ་ཀོང་། འདི་བོད་ནས་སླེབས་ཡོད་ལབ་འདུག་ཆུ་དེ་བོད་ནས་སླེབས་ཡོད་ཟེར། ཆུ་ཆེན་པོ་ཞིག་འདུག་ད་ལྟ་ཐའི་ལེན་ལ་སླེབས་ཡོད། ཐའི་ལེན་ནས་ཨ་ནི་རྒྱ་མཚོ་ལ་མར་ཐིམ་འགྲོ་བ་ད། རྒྱ་མཚོ་ལ་མར་ཐུག་འགྲོ་ཞིག་མར་ཐིམ་འགྲོ་གི་ད། འདི་ཆུ་དེ་ཕལ་ཆེར་ཆེ་ཤོས་འདྲ་བོ་ཅིག་ཡིན་ས་རེད། འདི་ནས་རྒྱ་ནག་ཕྱོགས་ལ་མང་པོ་འགྲོ་བསྡད་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་རེད་ད། ཡ། ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ང་ཚོ་ནམ་རྒྱུན་བོད་ལ་ཡ་ཆབ་མདོ་རྨ་བྱ་ཆབ་མདོ་ཆུ་ཆབ་མདོ་ཆུ་གཉིས་བར་ལ་ཆགས་ཟེར་ཞིག་ཡོད་ར། ཆབ་མདོ་ནས་མར་སླེབས་པའི་ཆུ་དེ་རེད་དོ། ད་ལྟ་ལྟ་དུས། འོ་འདིར་བཞག་ཡ་ད། མཚོ་མ་དྲོས་ཟེར་དེ། འོ་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ང་ཚོ་མཚམས་འདྲ་བོ་དེ་ག་བ་ལས་ད་མཆོད་བརྗོད་དེ་ཚར་བ་བྱས། ད་མཆོད་བརྗོད་གཉིས་པ་འདི་སུ་ལ་བྱས་ལབ་ན། དང་པོ་འདི་སངས་རྒྱས་བཅོམ་ལྡན་འདས་ལ་མཆོད་བརྗོད་བྱས་རེད་བ། ད་གཉིས་པ་འདི་ནི་མ་ག་རྒྱལ་བའི་རྒྱལ་ཚབ་མི་ཕམ་མགོན་པོ་དང་། རྒྱལ་བའི་མཁྱེན་རབ་གཅིག་བསྡུས་འཇམ་པའི་དབྱངས། རྒྱལ་བའི་ལུང་བསྟན་ཀླུ་སྒྲུབ་ཐོགས་མེད་ཞབས། རྒྱལ་བ་གཉིས་པ་ཡབ་སྲས་བཅས་ལ་འདུད་ཅེས་གསུངས། ད་རྒྱལ་བའི་རྒྱལ་ཚབ་ཟེར་དེ། མི་ཕམ་མགོན་པོ་ཟེར་དེ་རྒྱལ་བ་བྱམས་པ་མགོན་པོ་ལ་གསུངས་པ། མི་ཕམ་མགོན་པོ། མི་ཕམ་མགོན་པོ་རྒྱལ་བ་བྱམས་པ་མགོན་པོ་ལ་རྒྱལ་བའི་རྒྱལ་ཚབ་ཟེར་གསུངས། རྒྱལ་བའི་རྒྱལ་ཚབ་ཟེར་དེ་ག་རེ་བྱས་ནས་གསུངས་པ་ལ། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་སྒང་ལ་མར་མ་ཕེབས་སྔོན་ལ་ཡ། ཨ་ནི། ཆོས་གསུང་ག་ད་འཛམ་བུ་གླིང་འདི་སྒང་ལ་ཆོས་ཀྱི་འཁོར་ལོ་བསྐོར་ཡ་ཆེད་དུ་མར་མ་ཕེབས་སྔོན་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལྷ་ཡི་བུ། ག་ས། ལྷ་ཡི་བུ་ཨ་ནི་དམ་པ་ཏོག་དཀར་པོ་ཟེར་ཡ་དེ། གང་ལྟར་ཡི་གེ་སངས་རྒྱས་བཅོམ་ལྡན་འདས་དེའི་རྣམ་པ་ལ་ཕེབས་བྱས་ཡི་གེ་དགའ་ལྡན། ལྷ་ཡི་ཡུལ་དེ་དགའ་ལྡན་ཟེར་ཡ་དེ། དགའ་ལྡན་ཡིད་དགའ་ཆོས་གླིང་ཟེར་ར་ད་ནམ་རྒྱུན་ཡིན་ན། དགའ་ལྡན་ལ་ཡང་ཨ་ནི། བཞུགས་བྱས་ཨ་ནི་ཆོས་གསུངས་ནས་དེ་བཞུགས་བསྡད་རེད། ད་དེ་དུས་ཙམ་པ་ལ་ཨ་ནི་ད་འཛམ་བུ་གླིང་ལ་ཕེབས་ཡས་ཀྱི་དུས་ལ་བབས་ཤག་ཟེར་ནས་འདུག་ཟེར་ནས་ཞུ་འོང་དུས། བྱང་ཆུབ་སེམས་དཔའ་ཚོ་གིས་དེ་འདྲ་ཞུ་འོང་དུས། ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ག་ལ་མར་ཕེབས་འདུག་ཟེར་ནས་ཐུགས་ཐག་འདྲ་བོ་བཅད་འོང་དུས་ཙམ་པ་ལ། ཨ་ནི་ལྷ་དེ་ཚོས་ངུ་བྱས། ཨ་ནི་མ་ཕེབས་རོགས་བྱས་ཟེར། ད་ང་རང་ཚོ་ཁྱེད་རང་ཕེབས་པ་ཡིན་ན་ཨ་ནི་ད་འགྲིག་མི་འདུག་ཟེར། ང་རང་ཚོ་ད་ག་ཟེར་ག་འདི་ཡི་གནས་ལ་ཡ་ཨ་ནི་ད་ག་འདྲ་ག་ལ་བར་ད་འགྲིག་གི་མི་འདུག་ཟེར་ག་འདྲ་ཡ་ཞུས་བྱས། ལྷ་ཚོ་བས་ཞུས་བྱས་ངུ་བྱས་དེ་འདྲ་བྱས་ནས་ཞུས་པ་རེད། ཞུས་དུས་ཙམ་པ་ལ་ཨ་ནི་གལ་སྲིད་ཁྱེད་རང་མ་བཞུགས་པ་ཡིན་ན་ཁྱེད་རང་གི་ཚབ་དེ་བྱེད་ཐུབ་མཁན་གཅིག་ཡོད་མ་རེད་ཟེར། ད་ནི་སངས་རྒྱས་ཀྱི་ཡོད་རེད། ད་སུ་ཡོད་རེད་ཟེར། ད་ནི་མི་ཕམ་མགོན་པོ་ཟེར་རྒྱལ་བ་བྱམས་པ། རྒྱལ་བ་བྱམས་པ་ཨ་ནི་ངའི་ཚབ་བྱེད་འདུག་ཟེར་ནས་རྒྱལ་བའི་རྒྱལ་ཚབ་ཟེར་ནས་བསྐོས་བྱས། ཨ་ནི་མ་འོངས་པ་ལ་ཡང་ཨ་ནི་ཅིག་འཛམ་བུ་གླིང་འདི་ག་ལ་སངས་རྒྱས་ཀྱི་བསྟན་པ་འདི་ཕར་ཡང་སངས་རྒྱས་བཅོམ་ལྡན་འདས་ཆོས་གསུངས། སངས་རྒྱས་བཅོམ་ལྡན་འདས་ཆོས་དེ་མར་ཉམས་ཚར་བའི་རྗེས་ལ་མ་འོངས་པ་ལ་ཡང་སངས་རྒྱས་ཀྱི་བསྟན་པ་གསུང་མཁན་དེ་ཨ་ནི་རྣམ་འདྲེན་ལྔ་པ་ཟེར་བ་ར་རྒྱལ་བ་བྱམས་པ་མགོན་པོ་ཕེབས་ཡག་གི་ལུང་བསྟན་པ་རེད་ཟེར་གསུངས་ཡོད། ད་ལུང་འདུག་བསྟན་པ་བྱས། འདུག་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཨ་ནི་ག་ལ་བ་ར་ཨ་ནི་ས་ག་ཟླ་བ་གི་དུས་ལ་ཨ་ནི་ཡུམ་གྱི་ལྷུམས་སུ་ཞུགས་བྱས། གང་ལྟར་འདུག་བྱས་ནས་གཟིགས་པ་རྣམ་པ་ལྔ་ཡིན་ན་ཅིག་གཟིགས་ནས་ཨ་ནི་འཛམ་བུ་གླིང་འདི་ག་ལ་ཕེབས་པ་ཡིན་ཅེས་གསུངས་པ་ར། བྱས་ཙང་རྒྱལ་བའི་རྒྱལ་ཚབ་ཟེར་མིང་དེ་བཏགས་དགོས་ཏེ། ད་མི་ཕམ་མགོན་པོ་ཟེར་དེ་མི་ཕམ་པ་ཟེར་ན་བློ་མ་ཕམ་ཟེར་བ་ར། མི་ཕམ་མགོན་པོ་ཟེར་ད་ལྷ་ཡི་ཡུལ་དུ་ཚོ་ལ་ཁྱེད་རང་ཚོ་བློ་ཕམ་དགོས་མ་རེད། མི་ཕམ་གྱི་མགོན་པོ། རྒྱལ་བ་བྱམས་པ་མགོན་པོའི་མཚན་ལ་མི་ཕམ་མགོན་པོ་ཞེས་གསུངས་འདུག་འོ་ད་འདུག་བྱས་ནས་རྣམ་འདྲེན་ལྔ་པ་ཆགས་ཏེ་ད། མཁྱེན་སོང་། མི་ཕམ་མགོན་པོ་ཟེར། འོ་ད་འདི་གསུངས། ད་རྒྱལ་བའི་མཁྱེན་རབ་གཅིག་བསྡུས་འཇམ་པའི་དབྱངས། རྒྱལ་བའི་མཁྱེན་རབ་གཅིག་ཏུ་བསྡུས་པའི་ཨ་ནི་འཇམ་པའི་དབྱངས། རྗེ་བཙུན་འཇམ་པའི་དབྱངས་ཤེས་རབ་ཀྱི་ལྷ། མཁྱེན་རབ་ཟེར་ན་ཤེས་རབ་ཟེར་བ་ར། འོ་ད་རྒྱལ་བའི་གི་ཤེས་རབ་གཅིག་ཏུ་བསྡུས་པའི་ཨ་ནི་ལྷ་འཇམ་པའི་དབྱངས། ད་འདི་གཉིས་ག་རེ་ལབ་ན་ག་རེ་བྱས་ནས་གསུང་གི་ཡོད་རེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་མར་བརྒྱུད་ས་གཅིག་དེ་བྱང་ཆུབ་སེམས་དཔའ་བྱམས་པ་ནས་མར་བརྒྱུད་ཀྱི་ཡོད་རེད། གཅིག་དེ་བྱང་ཆུབ་སེམས་དཔའ་ཨ་ནི་འཇམ་པའི་དབྱངས་ནས་མར་བརྒྱུད་ཀྱི་ཡོད་རེད་ད། བྱས་ཙང་། རྒྱལ་བ་བྱམས་པ་མགོན་པོ་གིས་འཕགས་པ་ཐོགས་མེད་ཀྱི་ད་ལྟ་འདི་དང་རྒྱལ་བའི་ལུང་བསྟན་ཀླུ་སྒྲུབ་ཐོགས་མེད་ཞབས་ཞེས་གསུངས་པ། རྒྱལ་བའི་ལུང་བསྟན་ཀླུ་སྒྲུབ་ཐོགས་མེད་ཞབས་ཟེར་ཏེ། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་འཛམ་བུ་གླིང་འདི་ག་ལ་ཕེབས་ནས་རྗེ་བཙུན་འཇམ་པའི་དབྱངས་ཞལ་གཟིགས་བྱུང་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚང་མ་རྗེ་བཙུན་འཇམ་པའི་དབྱངས་བརྒྱུད་ནས་མར་གསན་བྱས། ཨ་ནི་འཛམ་བུ་གླིང་འདི་ག་ལ་མར་ཆོས་སྤེལ་བ་རེད་ད། དེ་གཙོ་བོ་འདི་ད་ལྟ་ང་རང་ཚོའི་མ་གིའི་གྲུབ་མཐའ་བཞི་བཤད་ཡ་ནང་ནས་དབུ་མ་པའི་གྲུབ་མཐའ་དེ་གཙོ་བོ་དེ་སྟོང་པ་ཉིད་ཀྱི་སྐོར་ལ་ཆ་ཚང་བྱས་མགོན་པོ་ཀླུ་སྒྲུབ་མར་གསུངས་པ་རེད། ད་འཕགས་པ་ཐོགས་མེད་ཟེར་ཡ་དེ་གིས་ཁོ་རང་གིས་རྒྱལ་བ་བྱམས་པ་བསྒྲུབས་ར། རྒྱལ་བ་བྱམས་པ་བསྒྲུབས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་མར་རྒྱལ་བ་བྱམས་པ་མགོན་པོའི་བརྒྱུད་ནས་མར་བྱས་བསྒྲུབས་ནས། ཨ་ནི་ད་སེམས་ཙམ་པའི་གི་ལྟ་བ་དེ་སྲོལ་ག་ལ་སྲོལ་ཕྱེ་བ་རེད་ད། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་སྤྱི་ཡི་ནང་ད་སེམས་ཙམ་པའི་གི་ལྟ་བ་དེ་སྲོལ་ཕྱེ་བ་རེད། ད་འདུག་སེ་བྱས་ནས་ཐེག་པ་ཆེན་པོའི་གི་ཆོས་ཡོངས་སུ་རྫོགས་པ་ཁོ་ན་ཉིད་ཀྱི་སྲོལ་བཏོད་པ་རེད། ད་བརྒྱུད་ས་འགྲོ་དུས་བརྒྱུད་པ་གཉིས་དེ་ཁོ་ན་ཉིད་ཆགས་བསྡད་ཡོད། མཁྱེན་སོང་། འོ་ད་རྒྱལ་བའི་རྒྱལ་ཚབ་མི་ཕམ་མགོན་པོ་དང་རྒྱལ་བའི་མཁྱེན་རབ་གཅིག་བསྡུས་འཇམ་པའི་དབྱངས། རྒྱལ་བའི་ལུང་བསྟན། སངས་རྒྱས་བཅོམ་ལྡན་འདས་རང་གི་ལུང་བསྟན་པ་ཡིན་ཟེར་བ། ད་མགོན་པོ་ཀླུ་སྒྲུབ་འདྲ་བོ་ཆ་བཞག་ན། ག་ཟེར་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལུང་གིས་ཨ་ནི་ཟིན་པའི་ཨ་ནི་ག་ལབ་པ་རེད། སྐྱེས་བུ་ཆགས་བསྡད་ཡོད། ད་ག་ནང་བཞིན་འཕགས་པ་ཐོགས་མེད་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་གིས་ཟིན་པའི་ཨ་ནི་ག་ལབ་པ་རེད། འདི་ཡིན་ཟེར་བ། ད་སྐྱེས་བུ་ཞིག་ཡིན་ཟེར་བ། སངས་རྒྱས་བཅོམ་ལྡན་འདས་ལུང་གིས་ཟིན་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འཛམ་བུ་གླིང་འདི་ག་ལུང་བསྟན་ནས་འདི་འདྲ་ཞིག་ཕེབས་ཀྱི་རེད་ཟེར་ནས་གསུངས་ཡོད། དཔེར་ན་ལང་ཀར་གཤེགས་པའི་མདོ་ཡི་ནང་ལོགས་ལ། ལྷོ་ཕྱོགས་བེ་ཏའི་ཡུལ་དག་ཏུ། དགེ་སློང་དཔལ་ལྡན་ཆེར་གྲགས་པ། དེ་མིང་ཀླུ་ཞེས་བོས་པ་དེ། ཡོད་དང་མེད་པའི་ཕྱོགས་འཛིན་པ། ང་ཡི་ཐེག་པ་འཇིག་རྟེན་དུ། བླ་མེད་ཐེག་ཆེན་རབ་བཤད་པས། རབ་ཏུ་དགའ་བའི་སར་བགྲོད་དེ། བདེ་བ་ཅན་དུ་དེར་འགྲོའོ་ཟེར་ནས། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་འཛམ་བུ་གླིང་འདི་ག་ལ་ཕེབས་ཡས་ཀྱི་སངས་རྒྱས་ཀྱིས་དང་པོ་ནས་གསུངས་བཞག་ཡོད་ད། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་མགོན་པོ་ཀླུ་སྒྲུབ། ད་ག་ནང་བཞིན་ག་ཟེར། འཕགས་པ་ཐོགས་མེད་འདྲ་བོ་ཆ་བཞག་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འཇམ་དཔལ་རྩ་རྒྱུད་ཀྱི་ནང་ལོགས་ལ་ཡ། ཨ་ནི་ང་ནི་མྱ་ངན་འདས་འོག་ཏུ། ལོ་ནི་900་ལོན་པ་ན། ཐོགས་མེད་ཅེས་བྱའི་དགེ་སློང་ནི། བསྟན་བཅོས་ཀྱི་ནི་དོན་ལ་མཁས། མདོ་སྡེ་ངེས་དོན་དྲང་པོའི་དོན། རྣམ་པ་མང་པོ་རབ་ཏུ་ཕྱེ། འཇིག་རྟེན་རིག་པ་སྟོན་བདག་ཉིད། གཞུང་ཆེན་ངང་ཚུལ་ཅན་དུ་གྱུར། ཞེས་ནས་གསུངས་པ་རེད། ད་མཁྱེན་སོང་། འོ་ད་འདི་འདྲའི་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་བཞག་རྒྱུ་གི་ད་འཕགས་པ་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀྱི་ཞབས་བྱས། ད་ག་ནང་བཞིན་ད་འདི་གཅིག་པོ་རེད་པས་ལབ་ན་འདི་གཅིག་པོ་མ་རེད། ཡང་བསྐྱར་མཆོད་པར་བརྗོད་ས་གཞན་པ་ཅིག་སུ་ལ་གསུངས་ཡོད་ལབ་ན། བོད་གངས་ཅན་གྱི་ལྗོངས་ལ་རྒྱལ་བ་གཉིས་པ་སངས་རྒྱས་བཅོམ་ལྡན་འདས་གཉིས་པ་འགྲོ་བ་ཕེབས་བསྡད་མཁན་འདི་སུ་རེད་ལབ་ན། ཨ་ནི་ཤར་རྒྱལ་བ་ཙོང་ཁ་པ་ཆེན་པོ། ད་གང་ལྟར་རྗེ་རིན་པོ་ཆེ་གསུངས་ཡོད། རྗེ་རིན་པོ་ཆེ་གི་ད་ཡབ་བྱས། ཡབ་རྗེ་རིན་པོ་ཆེ་བྱས། སྲས། སྲས་ཟེར་ཡ་དེ་སྲས་དེ་རྗེ་རིན་པོ་ཆེ་གི་སློབ་མ་ཨ་ནི་ སྤྱིར་བཏང་སློབ་མ་མང་པོ་ཡོད་རེད། ལས་སློབ་མ་གསེར་གྱི་ཐུ་བ་མང་པོ་ཡོད་རེད་དེ། ད་དེའི་ནང་ནས་ད་ཡོད་ན་མེད་ན་འདྲ་བོ་དེ་ཨ་ནི་རྒྱལ་ཚབ་དར་མ་རིན་ཆེན་ཟེར་དེ་དང་ཨ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་ཟེར་དེ། འོ་ད་དེ་གཉིས་ཆགས་བསྡད་ཡོད་རེད། ད་ཁོ་རང་གཉིས་ད་གསེར་གྱི་ནང་ནས་གསེར་གྱི་ཐུ་བ་འདྲ་བོ་ཆགས་ནས། བྱས་ཙང་ཡབ་སྲས་བཅས་ལ་འདུད། ཡབ་དང་སྲས་ཟེར་དེ། ཡབ་སྲས་བཅས་ལ་འདུད་ཟེར་དེ་འདྲའི་འདྲ་བོ་ཟེར། ད་གོ་བརྡ་འཕྲོད་ཟེར། དེ་ཚིག་འགྲེལ་འགྲིག་ཟེར། རྒྱལ་བའི་རྒྱལ་ཚབ་མི་ཕམ་མགོན་པོ་དང་ཟེར་འགྲིག་ཟེར། བཅས་ལས། རྒྱལ་བ་བྱམས་པ་མགོན་པོ་ལ་གུས་ཕྱག་བྱས། དེ་ནས་རྒྱལ་བའི་མཁྱེན་རབ་གཅིག་བསྡུས་འཇམ་པའི་དབྱངས་ལ་གུས་ཕྱག་བྱས། དེ་ནས་རྒྱལ་བའི་ལུང་བསྟན་འཕགས་པ་ཀླུ་སྒྲུབ་བྱས། དེ་ནས་འཕགས་པ་ཐོགས་མེད་ལ་ཡང་ཞབས་ལ་ཡང་གུས་འདུད་བྱས། ད་དེ་ནང་བཞིན་རྒྱལ་བ་གཉིས་པ་ཤར་རྒྱལ་བ་ཙོང་ཁ་པ་ཆེན་པོ་བྱས། དེའི་སྲས་ཨ་ནི་རྒྱལ་ཚབ་དར་མ་རིན་ཆེན་དང་ཨ་ནི་ག་རེ་མཁས་གྲུབ་དགེ་ལེགས་དཔལ་བཟང་མཁས་གྲུབ་རིན་པོ་ཆེ་གཉིས་ལ་ཡང་ཨ་ནི་གུས་འདུད་བྱེད་ཀྱི་ཡིན་བཅས་ལ་ཨ་ནི་གུས་འདུད་བྱས་ད་མཆོད་པ་བརྗོད་པ་ཕྱག་འཚལ་བ་དང་མཆོད་པ་བརྗོད་པ་ཟེར་དེ་རེད་ད། གསལ་པོ་ཆགས་སོང་། འགྲིག་སོང་། ཁྱེད་རང་ཚོ་འགྲིག་སོང་། ཨོ་ཡ། ད་དེ་རིང་འདི་བཞག་མི་འགྲོ། ཆུ་ཚོད་དེ་ཟིན་འགྲོ་འདྲ་ཞིག་འདུག་ཆོས་སྤྱོད་ཁོ་རང་རྫོགས་སོང་། ངས་ཁྱེད་ཚོ་ལ་སྒྲུང་བཤད་པ། སྐར་མ་གཅིག་མ་ཞིག་མི་འདུག་སྐར་མ་གཅིག་མ་རེད་མི་འདུག་འཛིན་གྲྭ་གཞན་དག་ཡོད། ཡོད་རེད་རྒན་ལགས། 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 ཨ་ནི་འདིར་བཞག་ཞོག་ཨ་ནི་ང་ཚོ་སང་ཉིན་བཤད་ཡོང་སྒྲུང་དེ། སང་ཉིན་རྒན་ལགས་སང་ཉིན་བཤད་རོགས་གནང་། ཨོ་ཡ་ཨ་ཞོག་དེ་ཞོག་ཨ་ནི། སང་ཉིན་ཚོགས་རེས་ལས་དེ་རྒྱུ།